བཀྲ་ཤིས་བདེ་ལེགས། ཞོགས་པ་བདེ་ལེགས། ཨ་ནི་གཟའ་སྤེན་པ། Have a good weekend ཚང་མ་ལོ་ལ། ཨ་ནི་ང་ད་ལྟ་རང་འདི་ཡོན་ཆབ་ཕུལ་ཚར་ཟིན་པ། ཁ་འདོན་བྱས་ཚར་ཟིན། ཁ་འདོན་བྱས་ཚར་ཟིན། ཨ་ནི་ད་ལྟ་འདི་ཧོར་ལིགས། ཆུ་ཚ་བོ་ནང་ལ་ཧོར་ལིགས་བླུགས་ནས་བཏུང་འདུག་ཡ། དེ་ནས་ཆུ་ཚོད་7་པ་ལ་ལངས་ཡིན་པ། 7་པ་ལ་ལངས། ཁྲུས་བརྒྱབ། ཇ་བཟོས། ནམ་རྒྱུན་ནང་བཞིན་ཡོན་ཆབ་དེ་ཚོ་ཕུལ། དེ་ནས་ཡོན་ཆབ་ཏིང་དེ་ཚོ་པུ་ར་མར་བཞུར་བཀྲུས་བྱས་གཙང་མ་གསར་པ་ཕུལ་ཡིན་པ། གཙང་མ་བྱས་ནས། གཙང་མ་གཙང་མ་བྱས་ནས་ཕུལ་ཡིན། ཨ་ནི་གནམ་གཤིས་དེ་ད་ལྟ་རང་ཕྱི་ལོགས་ལ་གྲང་མོ་འདྲ་བོ་ཞིག་རེད་ཤག་ངས་དེ་ནས་བྱིའུ་དེ་ཚོ་ལ་ཁ་ལག་སྤྲད་ཡིན་པ། ད་ལྟ་རང་ཁ་ལག་བླུགས་བཞག་ཡོད། ཁ་ཤས་ལྟ་གི་ཡོད་བསྡད་ཤག་ཨ་ནི་ང་ནི་ད་ལྟ་དེ་ཡོན་ཆབ་ཚང་མ་ཕུལ་ཚར་ཡིན། ཏིང་ཚང་མ་ཡོན་ཆབ་པུ་ར་མར་བཞུར་ར། དང་པོ་བཞུར་ར་ཡ་མ་ར། གཙང་མ་མར་བཞུར་བཀྲུས་བྱས། ཨ་ནི་ཇ་ཕུད་ཕུལ་ཏེ་གསེར་སྐྱེམས་བཏང་། ཨ་ནི་དེ་བ་ལ་བ་ནི་ཡོན་ཆབ་དེ་ཕུལ། ཏིང་ཆེ་དེ་སྒང་ལ་ཕུལ། བ་ལ་ཕུལ། ཆུང་བ་དེ་སྒང་ལ་ཕུལ་བ། ཨ་ནི་ང་མཆོད་མེ་ཆེ་གཅིག་དང་ཆུང་བ་གཉིས་རྟག་པར་སྤར་གྱི་ཡོད་ར། ཨ་ནི་སྤོས་སྤར། ཨ་ནི་དེ་ལ་བ་ནས་མཆོད་མེ་གཅིག་སྤར་ཞིག་སྤར་ནས་བཞག་ཞོག་ཡ། པཱ་ལགས་ཨ་མ་ཁོང་ཚོ་གི་དེ་ལ། ཨ་ནི་འོ་འདྲ་བ་རེད། ད་ད་ལྟ་བྱིའུ་དེ་ཚོ་ལ་ཁ་ལག་སྤྲད་བཞག་ཡོད། ཁ་ལག་བླུགས་བཞག་ཡོད། དེ་གང་ཞིག་ཟ་ག་སླེབས་མི་འདུག་སྟར་གུའི་སྒང་ལ་བསྡད་དེ་བཞག་སྟར་གུའི་སྒང་ལ་བསྡད་དེ་བཞག་སྟེ། ཕྱི་རོལ་དེ་ཆུ་འཐུང་གི་ཡོད་ན་མེད་ན་གང་ཞིག་ཨེ་འདྲ་བ་རེད་ཤག་ཨ་ནི་ཕྱི་རོལ་ནས་གནམ་གཤིས་དེ་རིང་གྲང་མོ་འདྲ་བ་ཞིག་རེད་ཤག་ར། མི་སྟོན་གོ། སྒོ་དཔེ་དོ་ཁོ་རང་ཧ་གོ་འདུག་དེ་གྲང་མོ་རེད་ཤག་གྲང་མོ་རེད་ཤག་ཀོཊ་དེ་གྱོན་ཡིན་པ་ཁ་ཅིག་ན། བྱིའུ་དེ་ཚོ་ད་ཁ་ལག་བླུགས་ཡོད་ར། ཡ་སྒང་ལ་དེ་ད་ཟ་ག་མ་ལེན་སྤྲད་པ་བྱས། ད་ཁ་ཅིག་ང་ཚོ་མེ་ཏོག་དེ་ཚོ་ཚང་མ་ཨེ་འདྲ་བཟོ་རེད་དེ། ཁ་ཅིག་མ་འདི་ལྕགས་དེ་འདི་ནས་དཔེ་རིང་པོ་ཡོད། ང་ཚོ་རིང་པོ་མེད་པ་བྱས་ནས་མར་ཕབ་རེད་ཀྱེ། མར་ཕབ་ནས་གཅིག་གཉིས། གསུམ་བཞི་ཆགས་སོང་། ཨ་ནི་ཕབ་དུས་ཙམ་པ་ལ་ཨ་ནི་དེ་མེ་ཏོག་ཆེ་ཚང་མ་སྒང་ལ་འདི་བཞག་ཡིན་པ། ཨ་ནི་དེ་ཆུང་བ་དེ་ཚོ་ཚང་མ་འོག་ལ་བཞག་ཨ་ནི་དེ་ཚོ་ད་ལ་ད་ས་དེ་ཚོ་ད་ལྟ་གསར་པ་འདྲ་བོ་རེད། འདི་བཞག་བཞག་ཡིན་པ། མེ་ཏོག་ཁ་ཤས་མཚམས་མཚམས་སྐྱེས་ཡོང་ད་ཡ། འདི་བཞག་བཞག་རེད། ཨ་ནི་འདི་མེ་ཏོག་འདི་ད་ལ། གོ་ད་ལོ་ང་མིད་པ་ཨེ་འདྲ་དགའ་གི་འདུག་ཨ་ནི་འདི་མེ་ཏོག་འདི་ད་ཨེ་འདྲ་ཡག་པོ་སྐྱེས་སོང་ཟེར་ཡིད་བར་ཆད་མ་ད། ཨ་ནི་འདི་ག་མཐུག་པོ་ཨེ་འདྲ་མཐུག་པོ་སྐྱེས་ད། ད་ང་ཚོ་ཨེ་འདྲ་མེ་ཏོག་ཡལ་ག་གཅིག་ཁོ་ན་ཨེ་འདྲ་མང་པོ་སྐྱེས་སོང་ཟེར། འདི་མེ་ཏོག་འདི་ཨེ་འདྲ་ཡག་པོ་སྐྱེས་ཤག་ད་འདི་དཔེ་ནག་འགྲོ་མེ་ཏོག་དེ་ཀ་ལར་པ་འདི་དཔེ་ནག་འགྲོ། འདི་ང་རང་གི་ཧོམ་ཌི་པོ་ནས་ཉོས་ཡིན་བསམ་སོང་འདི་མེ་ཏོག་དེ། འདི་འདྲ་རོ་ཅིག་རེད། འདི་ངས་ཊེ་བལ་སྒང་ལ་བཞག་བཞག་པ། དེ་ང་ཚོས་མཚམས་མཚམས་གནམ་གཤིས་ཡག་པོ་ཡིན་ན་དེ་ཚོ་རོ་ཚོས་དེ་མི་འདུག་མཚམས་མཚམས་ཡང་གནམ་གཤིས་གྲང་མོ་ཡིན་ན་པ་ནི་ཉི་མ་ཤར་རེ་འདྲ་བྱེད་ན་ཡང་ཕྱི་ལོགས་དེ་ན་སྐྱིད་པོ་འདུག་ད་རླུང་བུ་ཏིས་ཏིས་འདུག་ཁ་ཅིག་ན་རླུང་རྟ་དར་ལྕོག་ཏིས་ཏིས་འགུལ་སྐྱོད་བཏང་གི་འདུག་དེ་དོ། ཁ་ཚ་རླུང་རྟ་དར་ལྕོག་ཚང་མ་ནང་ལོགས་ཡོད། བློ་བཟང་ཚང་མ་ཕྱི་ལོགས་བཞག་ཤག་ཁ་ཚ་ང་ཚོ་འདི་ཏིར་པལ་འདི་དོ། ང་ཚོ་གསར་པ་བཏིང་རེད་དེ། མི་མང་ང་ཚོ་བ་ཅིག་ཀ་ལར་གཞན་པ་རེད། ནག་པོ་འདྲ་བོ་ཅིག་རེད། འོ་དེ་ཚང་མ་རྙིང་པ་ཆགས་འདུག་ཨ་ནི་དེ་ཚང་མ་ང་ཚོ་གསར་པ་ཉོས་ནས་བཏིང་རེད། དེ་ཡི་གང་དེ་པར་གསར་པ་བཏིང་རེད། དེ་ཆོ་ང་ལ། དེ་ཆོ་ང་ལ་ཊྲན་སི་པེ་རེན་ཊི་དེ་ཉི་མ་ངས་ལ་སང་ང་ཚོ་དེ་མེ་ཏོག་བཞག་གོ་ར། ཨ་ནི་གི་རིན་ཧའུ་སི་འགྲོ་སན་ལའིཊ་དང་ཚང་མ་སླེབས་འདུག་འོ་ཕྱིན་ནས་ཨ་ནི་མེ་ཏོག་དེ་ཏིས་ཡག་པོ་སྐྱེ་གི་འདུག་ད་ལྟ་གནམ་གཤིས་གྲང་མོ་དེ་གས་ད་ལྟ་མང་ཚོ་ཚང་མ་སྐམ་འགྲོ་འདུག་གནམ་གཤིས་གྲང་མོ་ཆགས་ཏེ་སྐམ་འགྲོ་འདུག་དེ་རིང་གྲང་སེ་འདུག་ད། आज ठंडा है भाई। ད་དེ་རིང་ང་པྲོ་གྲམ་མང་པོ་འགྲོ་བཞིན་ཡོད། དེ་རིང་ང་ལ། དེ་རིང་ག་བྱས་ལབ་ན། དེ་རིང་ག་བྱས་ལབ་ན་ང་ཨ་སུ་ཆུང་བ་དེ་ནང་ལ་སླེབས་ར། ཨ་ནི་ནང་ལ་སླེབས་ང་ཚོ་བྷི་རེག་ཕ་སི་ཟ་བྱས། ཨ་ནི་ང་ཚོ་འདི་རེད་དེ་རེད། ཁ་ས། ཁ་ས་དེ་ད་ནང་ལ་ཅ་ལག་ཚང་མ་ཨོག་ཤན་བཏང་གི་འདུག་ལ་སང་། ཡིན་དེ་ད་ངོ་ཨ་སུ་ངའི་ཨ་སུ་ཆེ་དེ་འགྲོ་འདུག་ཁ་ས་ཁོ་ཚོ། ནང་གི་པར་ཐག་དང་ཉི་མ་ངའི་ནང་གི་པར་ཐག་ཡོད་ཨ་བོད་ཀྱི་མ་འོ་འགྲོ་བོད་པ་ག་ས་དེ། འོ་ངས་ཁ་སང་ངས་བི་ཌིའོ་ཞིག་ལ་ཡོད་ར། ང་ད་ནང་ལ་འགྲོ་ནས་ཉོ་གི་ཡིན་ལ་ང་དེ་དུས་མཉམ་འགྲོ་ཡ་རག་མ་སོང་། དེ་དུས་སྐབས་དུ་སུ་རེད་ཅིག་ང་ལ་གྲོགས་མོ་ཅིག་ལ་ལས་ཀ་བྱེད་ས་ལ་ཁོང་ད་ནང་ལ་འགྲོ་ན་སེལ་པུ་ར་ཅ་ལག་ཚང་མ་སེལ་བཏང་འདུག་ལ་ཟེར་ཡ། འོ་ཅན་འདི་པར་ད་འདི་འདྲ་ང་ཁ་ཅིག་ངས་ལ་ས་དེ་ལ་ཅིག་དང་ཕ་རེ་ཅིག་ང་རང་བེད་རུམ་དང་གེསི་རུམ་ཚང་མ་ལ་ངས་པར་ད་གར་གྱིན་ལ་སོང་། ཨ་ནི་འོ་འདི་ཡག་པོ་བྱུང་སོང་། དེ་ད་པར་ད་རག་ཡོད་ན་མེད་ན་གང་ཤེས་མ་གཏོགས། ཡིན་ནའི་ད་ལྟ་ཅ་ལག་ཚང་མ་སེལ་བཏང་གི་འདུག་ལ་སང་ཨོག་ཤན་དང་པོ་ཨ་སུ་ཆུང་བ་ཕོན་སླེབས་སོང་། ཨ་ནི་ང་ཚོ་ཞོགས་ཀས་དེ་ལ་སླེབས། བྲེག་ཕ་སི་ཟ། ཨ་ནི་ང་ཚོ་ཕར་ཇེག་སན་ལ་འགྲོ། ད་ནང་ལ་འགྲོ། ཨ་ནི་དེ་ནས་ཀུན་སི་མོལ་ལ་ཕྱིར་འགྲོ་དགོས་ཡོད། ག་ཅི་ལབ་ན། ང་ཚོ་ངོ་ཤེས་པ་ཅིག་ནང་ལ་འགྲོ་ཡ་རེད། མོ་ངེད་ཀྱི་ད་ང་ཚོ་དེ་ད་སྔས་མ་གཞིས་ཆགས་གཅིག་པ་ནས་ངོ་ཤེས་པ་དེ་འདྲ་འཆམ་པོ་དེ་འདྲ་ཡོད། འོ་འདི་མོ་གི་བུ་མོ་སྤུ་གུ་སྐྱེས་ཡོད་རེད། ཨ་ནི་ང་ཚོ་ཨ་སུ་ཆུང་བ་གི་འགྲོ་གས་ལ་སོང་། ང་ཚོ་འགྲོ་གས་ལ་སོང་། ཨ་ནི་ང་ཚོ་ད་རིང་ཆུ་ཚོད་3་པ་རྗེས་ནས་འགྲོ་ཡ་ཡིན། ཆུ་ཚོད་3་པ་རྗེས་ནས་ཁ་ཅིག་ཁོང་ཚོ་སྤྱི་ཁང་ལ་ག་འདྲ་ཅིག་ཚུགས་ཀྱི་རེད་ལ་ཟེར་ཡ། ཨ་ནི་འོ་དེ་བྱས་ནས་ཁོང་ཚོ་ཆུ་ཚོད་3་པ་བར་དུ་སྤྱི་ཁང་ནང་ལ་བསྡད་ཡ་རེད་ཤག་ར། ཨ་ནི་ཆུ་ཚོད་3་པ་ལ་སྤྱི་ཁང་ཚར་བ་དང་ཨ་ནི་ང་ཚོ་ལ་ཕོན་བཏང་། ཨ་ནི་ང་ཚོ་ཕར་ཁོང་ཚོ་ནང་ལ་འགྲོ་ཡ་བྱས་ཡིན་པ། འོ་འདྲ་རེད། ད་དེ་རིང་ང་ཚོ་ཨ་སུ་སླེབས། ང་ཚོ་བྲེག་ཕ་སི་ཟ། ཨ་ནི་ང་ཚོ་ཕར་ཇེག་སན་ཧའི་ལ་ད་ནང་ལ་ཞིག་འགྲོ། ག་རེ་ག་རེ་ཅ་ལག་སོ་སོ་ག་རེ་དགོས་ཡ་འདུག་དེ་ཚོ་གོང་ཁེ་པོ་ཡིན་ན་ཉོས་ཤག་ཁ་ཨོག་ཤན་བཏང་འདུག་ན་ཁོང་ཚོ་ཕལ་ཆེར་སྒོ་རྒྱག་ཡ་ཡིན་ན་ཅི་ཡིན་ས་རེད། ཅ་ལག་ཚང་མ་གོང་ཁེ་པོ་བཏང་འདུག་ལ་སོང་ལྟ་ག་འགྲོ་ཡིན། ཨ་ནི་དེ་ནས་ང་ཇེག་སན་ལ་འགྲོ་ན་ང་དེ་རིང་མིག་སྤུ་ཅིག་བཟོས་ཡིན་པ། ག་ཅི་ལབ་ན་མིག་སྤུ་དེ། མིག་སྤུ་དེ་ད་དེ་ནི་མང་པོ་གསར་པ་སྐྱེས་ཤག་ར། མིག་སྤུ་དེ་མིག་སྤུ་ཞེ་དྲག་ཡོད་དེ་ཡོད་མ་རེད་ནས། མིག་སྤུ་དེ་ཅིག་བཟོས། ཨ་ནི་ད་ང་དེ་ལག་པ་ལ་སེན་མོ་ཇེལ་བྱས་ཏེ་བན་བྱས་ཡིན་པ། ག་ཅི་ལབ་ན། ངའི་ག་ཅི་སེན་མོ་དེ་དཔེ་ཀྲབ་ཀྲབ་ཆགས་ཤག་གས། ཀྲབ་ཀྲབ་ཆགས་ནས་སེན་མོ་ཚང་མ། ང་རང་ག་ཅི་སེན་མོ་དེ་དཔེ་ཀྲབ་ཏིང་ཀྲབ་འདྲ་ཆགས་ཤག་ར། ཨ་ནི་འོ་དེ་བྱས་ནས་ད་ལྟ་ང་རང་གི་སེམས་པ་ལ་ག་རེ་བསམ་སོང་ལབ་ན་ད། དགོངས་དག་ལོ། དཀོན་མཆོག་གསུམ་ང་དང་མགོ་ན་ཡོད་རེད། ནམ་རྒྱུན་ན་ཨེ་འོང་ཅེས་ལབ་ཀྱི་མི་འདུག་ར་ཡ། བི་ཌིའོ་བཟོས་འགོ་བཙུགས་ར། ཨ་ནི་ཨེ་འོང་འགོ་བཙུགས་ཤིག་སྤྲོད་རེད། ང་དེ་ཕོན་འདི་དེ་བཞག་ལོ། ལག་པ་དང་ལན་འདྲེ་ཅིག་ཁྱི་དེ་ར། ཨ་ནི་ཁ་ཅིག་ལ་སེན་མོ་འདི་ནམ་རྒྱུན་ན་ཁྱོད་ཚོ་ངའི་སེན་མོ་ཀ་ལར་འདྲ་མི་འདྲ་མཐོང་གི་ཡོད་ར། ད་ཡོད་མཐོང་གི་མ་རེད། ཁ་ཅིག་ལ་ན་ངེད་ཀྱི་སེན་མོ་འདི་ཇེལ་བྱོས་ཏེ་བན་བྱས་ཡིན་པ། ཁ་ཅིག་ལ་ན། ང་ཚོ་ཇེལ་བྱོས་དུས་ཙམ་པ་ལ་མེ་ཤིན་གྱི་སེན་མོ་དར་གྱི་ཡོད་ཡ། ཨ་ནི་དར་དུས་ཙམ་པ་ལ་ང་སོ་སོ་ཁ་ཅིག་སེན་མོ་དེ་དཔེ་ཀྲབ་ཀྲབ་བཟོས་ཤག་འདུག་ཨ་ནི་འོ་ཅི་ངའི་སེན་མོ་དཔེ་སེན་སི་ཊིབ་ཆགས་ཤག་གས། ངའི་སེན་མོ་ཚང་མ་གོ་འགྲོ་གི་འདུག་གས། ཅེས་ཨེ་འདྲེ་ཨེ་འདྲེ་ཨེ་འདྲེ་བྱས་ཉ་ར་ཉོ་རེ་འགྲོ་གི་རེད་ཤག་ངའི་སེན་མོ། ཨ་འོ་དེ་བྱས་ནས་ང་ག་རེ་བསམ་སོང་ལབ་ན། ད་ཟླ་བ་ཁ་ཤས་ཤིག་ཇེལ་མ་བྱོས་ནས་བཞག་དགོས་བསམ་སོང་། ཁ་ཅིག་ལ་ན་སེན་མོ་དེ་ཏོག་ཙམ་ཡག་པོ་ཅིག་སྐྱེས་འཇུག་དགོས་བསམ་སོང་། ཡག་པོ་ཅིག་སྐྱེས་ཏོག་ཙམ་ཧེལ་དི་འདྲ་བོ་ཆགས་ན། ཡིན་ན་ང་ད་ཇེལ་དེ་བྱོས་མེད་ར། ཇེལ་བྱོས་ན་ཡང་རང་འཇགས་ཆགས་ཀྱི་ར། པུ་ར་གོ་ཡོང་ར་ཡ། འོ་བཞིན་ད་ང་སེན་མོ་དེ་འོ་མཐུག་པོ་ཡག་པོ་ཆགས་ན་ཨ་ནི་ང་རེ་གུ་ལར་པོ་ལིཤ་རང་བྱོས་ཡིན་པ། ཇེལ་བྱོས་ཀྱི་མེད། རེ་གུ་ལར་པོ་ལིཤ་བྱོས་ཡིན། འོ་དེ་ལ་འོ་བསམ་སོང་། འོ་དེ་སེན་མོ་ཚང་མ་འདྲ་ཆགས་སོང་། ད་ཀྲབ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 ་ཆགས་སེན་མོ་ཚང་མ་གོ་ནས། ད་དུང་ངས་ག་ཅིག་ལབ་ན་སེན་མོ་མཁྲེགས་པ་དེ་ག་ཅིག་ཇེལ་ཅིག་འདུག་ཨ། འོ་དེ་ཉོས་ཡིན་པ། འོ་དེ་ཉོས། ཨ་ནི་དེ་བྱུག་ཨ་ནི་དེ་སྒང་ལ་ཊོབ་ཀོཊ་བྱུག་བྱས་ནས་ཡས་ཅིབ་ཅིབ་ཅབ་མཐོང་དང་། སེན་མོ་དེ་མཁྲེགས་པ་དེ་བྱོས་རེད། འོ་དེ་ངས་ཉོས་ཡིན་པ། འོ་དེ་ཉོས། ཨ་ནི་དེ་སྒང་ལ་སེན་མོ་ཊོབ་ཀོཊ་མ་བྱུག་སྔོན་ལ་འོ་དེ་དེ་བྱུག་ཨ་ནི་དེ་སྒང་ལ་ཊོབ་ཀོཊ་དེ་བྱུག་ན་ཨ་ནི་དེ་ཤ་ནིང་འདྲ་བོ་མཐོང་དང་། གཞན་པ་ཡང་སེན་མོ་ཨ་ནི་སྟོང་པ་བཞག་བཞག་ན་ཌ་རའི་འདྲ་བོ་མཐོང་དང་། ངས་དེ་ཇེལ་འདྲ་བོ་དེ་ག་ས་ཊོབ་ཀོཊ་དེ་བྱུག་ཨ་ནི་བཞག་བཞག་ཡིན། ད་ང་རྐང་པ་དེ་ཁ་སང་ཉི་མ་ནས་ཨ་བུ་རྩ་ལ་བྱུག་རེད། ཁོ་ལོ་བིན་ནས་བྱུག་རེད། ད་ལྟ་བར་དུ་དེ་ཡོད་རེད། དེ་དཔེ་ཡག་པོ་དེ་ཡོད་ར། ཅི་ཡང་གོ་མ་སོང་། ད་དེ་རྗེས་ཉི་མ་གཅིག་འགྲོ་ནས་ང་དུས་ཚོད་རག་ན། ད་ན་ང་ད་ཁ་སང་ལཱསི་ཝིག་དང་ད་རེས་འདི་ཝིག་དེ་དུས་ཚོད་ཅི་ཡང་རག་མ་སོང་ར། ད་འདི་སེན་མོ་དེ་ཕལ་ཆེར་ནེགསི་ཝིག་འགྲོ་ཞིག་ལ་འགྲོ་ནས་འདི་སུབ་ཡ་ཡིན་པ། སུབ་ནས་ཡང་ཀ་ལར་གཞན་པ་བྱོས་ཡིན། ཨ་ནི། ཨ་ནི། འདི་ཇེལ་བྱོས་བན་བྱེད། ཨོ་འགྲོ་རེད། ད་དེ་རིང་ང་ཆ་ཤས་དེ་ཨ་འདྲ་རོ་བྱེད། ཨ་ནི། ད་ད་ང་ཏོག་ཙམ་ནས་ཇ་བོད་ཇ་ཅིག་བཟོས། ཨ་ཊ་ཅིག་བརྫིས་བྱས་པ། བག་ལེབ་བཟོས། ཇ་བོད་ཇ་བཟོས། ཨ་ནི། སྒོ་ང་བུ་ཇ་རོབ་ཅིག་བཟོ་དགོས་བསམ་སོང་། ང་དེ་སྒོ་ང་ཟ་གི་མེད། ཁོང་ཚོ་ཟ་གི་རེད། འོ་འགྲོ་རེད། ཨ་ནི་ད་ལྟ་དེ་བྱས་ནས་ཇ་མངར་མོ་དེ་བཟོས་ཚར་ཡིན་ར། ཇ་མངར་མོ་བཟོས་ཚར་ཡིན། ད་ཇ་བོད་ཇ་ཅིག་བཟོས། ཨ་ནི་འདི་བྱས་ག་ས། ག་རེ་སོང་ལ་ཨ་ལུ་འདྲ་བོ་ཅིག་བཟོ་དགོས་ན་ག་རེ་ཅིག་ཟ། སི་པན་འདྲ་བོ་ཅིག་བག་ལེབ་མཉམ་དུ་ཟ། སི་པན་འདྲ་བོ་ཅིག་བཟོ་དགོས་ཟེར། ཡ་ཡོང་འགྲོ་རེད། ཨ་ནི་རྗེས་ནས་ད་ང་ཚོ་ཉི་མ་དེ་རིང་ཉིན་གུང་ག་རེ་ག་རེ་བྱེད་ཀྱི་འདུག་ག་རེ་བྱེད་ཀྱི་འདུག་ཨ་ནི་བི་ཌི་ཡོ་བཟོ་གི་བཟོ་གི་སྟོན་གི་སྟོན་གི་བྱེད་དགོས་ར། ཨ་ནི་ང་ཁ་ལག་དེ་ཚོ་ཚང་མ་བཟོས་པུ་ར་བྱས་ཟེར་ན་གཟུགས་པོ་ཅིག་བཀྲུས་ཡིན་པ། མགོ་དེ་ཚང་མ་ལྗང་ལྗང་ཆགས་ཤག་མགོ་ཅིག་བཀྲུས་ཡིན། ཨ་ནི་stay tuned། ག་རེ་ག་རེ་བྱེད་ཀྱི་འདུག་སྟོན་གི་སྟོན་གི་བྱེད་དགོས་ར། Okay, bye. Hello, ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་ཉི་མ་25་བི་ཛི་འདྲ་བོ་ཆགས་སོང་། བི་ཌི་ཡོ་ཞོགས་ཀས་ཏོག་ཙམ་ཁྱུག་ཙམ་བཟོས་ཡོད་ར། འདི་རྗེས་ནས་བི་ཌི་ཡོ་བཟོ་ཡ་རག་མ་སོང་། ག་ཅི་ལབ་ན། ཨ་སུ་ཁོ་ཚོ་སླེབས། ང་ཚོ་ཨ་སུ་ཁོ་ཚོ་ནང་ལ་སླེབས་ར། ཨ་ནི་ཞོགས་ཀས་ང་ཚོ་སླེབས། ང་བྷི་རེག་ཕ་སི་བཟོས་ཡིན་པ། བག་ལེབ་བརྒྱབ། བིན་ཌི་བཟོས། སྒོ་ང་འདྲ་བོ་བཟོས། ཇ་བེ་ཇ་བཟོས། བྱས། ཨ་ནི་ང་ཚོ་ཁ་ལག་ཟ། ཏོག་ཙམ་བསྡད་ནས་ཨ་ནི་ང་ཚོ་ཇེག་སན་ཨའི་ལེན་ཌི་འགྲོ་ཡིན་པ། ཇེག་སན་ཨའི་ལེན་ཌི་འགྲོ་ནས་ང་ཚོ་ད་ནང་ལ་ཁ་སང་སེལ་དཔེ་མང་པོ་བཏང་འདུག་ལ་ས། ཨ་ནི་ལྟ་ག་འགྲོ་ཡིན་པ། ཨ་ནི་ཉིན་གུང་ཡར་མར་འགྲོ་རུ་བི་ཌི་ཡོ་བཟོས་མེད། ག་ཅི་ལབ་ན། ཏིས་ཏིས་ཏིས་ཁ་ཅིག་ང་བི་ཌི་ཡོ་བཟོས་ཀྱི་མུ་ཌི་སླེབས་མ་སོང་། ཁ་ཅིག་ང་སྤུན་ཀྱག་དེ་ཚོ་མཉམ་དུ་ཡོད་ར། ཨ་ནི་བི་ཌི་ཡོ་བཟོས་མེད། ཁོང་ཚོ་མཉམ་དུ་ཡོད་ན་ང་བི་ཌི་ཡོ་བཟོ་གི་མེད་པ། ཨ་ནི་དེ་རིང་ང་ཚོ་ཞོགས་ཀས་ཕར་ད་ནང་ལ་འགྲོ། ཨ་ནི་དེ་རིང་ནི་ད་ནང་ནས་ཅ་ལག་ཁ་ཤས་ཉོས་ཡོད་ར། ང་ད་ལྟ་ཨན་བོག་སིང་བྱེད་དགོས་བསམ་སོང་ར། ཨ་ནི་དེ་རིང་ནི་ང་ཚོ་སྤུན་ཀྱག་གཞན་པ་བརྗོད་རེད། ང་ཚོ་དེ་རིང་ནི་ཨ་སུ་ང་གཉིས་ཇེག་སན་ཨའི་ལེན་ཌི་ལ་འགྲོ། ཨ་ནི་ཨ་སུ་གིས་ང་ཚོ་ངོ་ཤེས་པ་བརྗོད། སྤུན་ཀྱག་ཅིག་ཁོ་ཚོ་ནང་ལ་སྤུ་གུ་ང་ཚོ་ངོ་ཤེས་པ་ངེད་མ་ད་གཞིས་ཆགས་གཅིག་པ་དེ་ནས་ངོ་ཤེས་པ་ཅིག་རེད། ཨ་ནི་མོ་གི་བུ་མོ་དེ་སྤུ་གུ་སྐྱེས་ནས་ང་ཚོ་འགྲོ་ཡ་རག་ཡ་མ་རེད། ཨ་ནི་འོ་དེ་བྱས་ནས་ཨ་ནི་ཕར་ཇེག་སན་ཨའི་ལེན་ཌི་ལ་འགྲོ། ཨ་ནི་ཙག་ཏི་མ་ཏི་འགྲོ། སྤུ་གུ་ལ་ངེས་པ་འདྲ་འགྲོ་དེ་ཉོས། ཨ་ནི་དེ་ནས་ང་ཚོ་མ་ཧ་ར་ཇ་སུའིཊ་ལ་འགྲོ། ཨ་སུ་ང་གཉིས་གཉིས་དེ་ཇ་མངར་མོ་འདྲ་བོ་ཅིག་བཏུང་། མ་ཧ་ར་ཇ་སུའིཊ་ལ་སམ་བོ་ས་འདྲ་བོ་ཟ། ཨ་ནི་དེ་ནས་ང་ཚོ་ས་ཀྱད་ནང་ལ་འགྲོ་ཡིན་པ། ང་ཚོ་སྤུན་ཀྱག་བུ་མོ་གཞན་པ་བརྗོད་རེད། མོ་ནང་ལ་འགྲོ་ཡིན། མོ་ནང་ལ་འགྲོ། ང་ཚོ་ཆུ་ཚོད་ཕྱེད་ཀ་ཙམ་འདྲ་བོ་དེ། ཨ་ནི་དེ་ནས་ཚུར་ངའི་ནང་ལ་སླེབས། ང་ཚོ་ཇ་འདྲ་བོ་བཏུང་དེ་དེ་བྱས། ཨ་ནི་དེ་ནས་ཡང་ང་ཚོ་འགྲོ་རེད། ཡང་ཆུ་ཚོད་3པ་ལ་ད་ལྟ་སྤུན་དེ་ངོ་ཤེས་པ་དེ་ནང་ལ་འགྲོ་རེད། ང་ཚོ་ཐུག་ག་ལ་ཕ་གིར་འགྲོ། ཕ་གིར་ལ་བས་ང་ཚོ་ཆུ་ཚོད་1ལྷག་ཙམ་དེ་རེད། སྐད་ཆ་འདྲ་བོ་བཤད་དེ་ཨ་ནི་ཅ་ལག་ཁྱེར་དུ་སྤྲད། ཨ་ནི་འདི་རྗེས་ནས་ཡང་ང་ཨ་སུ་ཆས་ནང་འགྲོ། ཨ་སུ་ཆས་ནང་ལ་ཨ་སུ་ལ་ན་ད་ཨ་སུ་ཆས་ལ་ན། ད་ཕ་གིར་འགྲོ། ཕ་གི་ལ་ཌི་ནར་ཟ། ཁ་ལག་ཟ་ནས་ལོག་རྒྱུ་ལ་སང་། ཨ་ནི་ང་ཚོ་ཕར་འགྲོ། ཨ་སུ་ཁ་ལག་བཟོས། ང་ཚོ་ཁ་ལག་ཟ། ཨ་ནི་ང་ཚོ་ནང་ལ་སླེབས། ཨ་སུ་ཆུང་བ་གི་ནང་ལ་ཚུར་སྐྱེལ་སོང་། ནང་ལ་སླེབས་ཏེ་དེ་ཡིན་པ་རེད་ཟེར་ནས་དེ་ལམ་སང་བི་ཌི་ཡོ་ད་ནི་བཟོ་དགོས་བསམ་ས་བཟོས་ཉོབ་སོང་། ག་ཅི་ལབ་ན། ཨ་ནི་སེ་ཌི་ལྟ་དེ་མ་བདེ་མོ་འདྲ་བོ་ད་དེ་དེ་ར་སེ་ཌི་ཚར་ན་བི་ཌི་ཡོ་དེ་ཆུག་ཟེར། ད་དེ་རིང་ག་ཅིག་ཞོགས་ཀས་ནི་བཟོ་རྒྱུ་དེ་དང་། ད་ལྟ་ངས་ད་ནང་ལ་ག་རེ་ཉོ་རྒྱུ་དེ་འོ་དེ་ཁྱོད་ཚོ་ལ་དེ་ཟེར་སྟོན་བཞག་དགོས་བསམ་ས། དེ་རིང་བི་ཌི་ཡོ་ཨེ་འདྲའི་ཁ་སི་འདྲ་བོ་ཁྱེད་བཟོས་དེ་འདྲ་བྱུང་མ་སོང་། ཡ་མ་སྤུན་ཀྱག་མཉམ་དུ་འགྲོ་དེ་རོ། ཨ་ནི་བི་ཌི་ཡོ་བཟོས་མེད། ཁ་ཅིག་ན་ཡང་ཁོ་ཚོ་བི་ཌི་ཡོ་ནང་སླེབས་ཀྱི་ཡོད་མ་རེད། ཨ་ནི་ང་བཟོས་ན་ཆོ་མི་འདུག་ཨ་ནི་འོ་དེ་བཞིན་ད་རྗེས་མ་མ་འོངས་པ་ལ་ད་ཁོ་ཚོ་ཚང་མ་ངའི་བི་ཌི་ཡོ་ནང་སླེབས་ན་ཨ་ནི་ང་བི་ཌི་ཡོ་ཀོན་ཊི་ནིའུ་ཁོ་ཚོ་མཉམ་དུ་ཡོད་ན་བས་ན་བི་ཌི་ཡོ་བཟོ་ཡ་ཡོད་ར། ད་ལྟ་ཁོ་ཚོ་བི་ཌི་ཡོ་ནང་སླེབས་ཡ་གི་ད་ལྟ་དེ་ཡོད་མ་ར། ཨ་ནི་འོ་དེ་བྱས་ནས་ངས་ད་བི་ཌི་ཡོ་བཟོས་ན་ཆོ་མི་འདུག་བསམ་བཟོས་མེད། འོ་འདྲ་བ་རེད། ཨ་ནི་ད་མེན་དེ་ད་གིན་ཞོགས་ངའི་བི་ཌི་ཡོ་དེ་ང་རང་གི་ཕོན་ནས་བཟོས་བཞག་ཡོད་ར། ཞོགས་ཀས་དེ་ཞིག་ད་ལྟ་ཕོན་དེ་བློ་བཟང་གི་ཨའི་ཕོན་17ནས་རྒྱག་གི་ཡོད། ང་རང་གི་ཕོན་དེ་ད་ལྟ་བི་ཌི་ཡོ་ཞོགས་ཀས་བཟོ་རྒྱུ་དེ་དང་ད་ལྟ་བློ་བཟང་ལ་ཨན་བོག་སིང་ནས་ཁོ་གི་ཕོན་ནས་བྱས་ས། འོ་འདྲ་བ་རེད། ཨ་ནི་ངས་ད་རིང་ཞོགས་ད་ནང་ནས་ག་རེ་ཉོས་ཡོད་ལབ་ན་སེལ་བཏང་འདུག་ཨ་ནི་ངས་མཉེ་ཤུབས་ཉོས་ཡིན་པ། ཨེ་འདྲ་ང་ཚོ་བོད་པ་ག་ཅིག་མཉེ་ཤུབས་ང་སྔོན་མ་ནས་ཨེ་འདྲ་དགའ་བོ་དཔེ་ཡོད་ར། ཨ་ནི་ཨེ་འདྲ་འདྲ་བོ་ཡོད། ཀུ་ཤན་ཀོ་བར་དེ་འདྲ་ཡོད་དེ་དེ་འདྲ། ཀུ་ཤན་ཀོ་བར་དེ་འདྲ། ཡ་ངས་ཀྱི་འདི་ག་རེ་ཉོས་ཤག་ལབ་ན་སའིཛ་དེ་ཆུང་ཆུང་དེ་ཉོས་ཤག་གས། ངས་ག་ཅིག་ལྟར་ཀུ་ཤན་བེ་ཌི་རུམ་ནང་ལ་ཡོད་རྒྱུ་དེ་ཀུ་ཤན་དེ་ནི་འདི་ཤོང་གི་མི་འདུག་ཁ་ཅན་འདི་ཆུང་ཆུང་རེད་དོ་ད། སྟབས་ཡག་ནས་ང་ལ་དེ་ཀུ་ཤན་སྔོན་མ་ཆུང་ཆུང་གཉིས་ཡོད་རེད། ང་ལ་ངས་བེད་སྤྱོད་མ་བཏང་ནས་བཞག་བཞག་མཁན་བྱོས་རེད། འོ་ཏག་ཏག་འོ་དེ་སའིཛ་ལ་ཤོང་གི་འདུག་དེ། ངས་དེ་འདྲའི་འདྲ་བོ་བཞི་ཉོས་ཡིན་པ། དེ་འདྲའི་གཅིག་ཨ་ནི་དེ་འདྲའི་གཅིག་ཁོ་ར་ལྗང་ཁུ་ཉོས་ཡོད་ར་ཉོས་ཡ་ད། ཨ་ནི་གཅིག་དེ་འདྲའི་བྱས། གཅིག་དེ་འདྲའི་བྱས། ཨ་ནི་གཅིག་དེ་དེ་ཡོད། དེ་ཚོ་གཉིས་མེ་ཅིང་རེད་དོ། མེ་ཅིང་མ་རེད། ཨ་ནི་འདི་བྱས། ཨ་ནི་འདི་གཅིག་བྱས། ཨ་ནི་འདི་གཅིག་ཚང་མ། ཨ་ནི་འགྲོ་ཡ། འདི་བྱས། ཨ་ནི་འདི་གཉིས་བྱས། ཀ་ལར་འདི་ཚང་མ་གི་རིན་བྱས། ཡིན་ན་མེ་ཏོག་དེ་ཚོ་ཚང་མ་ཌི་ཛའིན་ལོགས་ཀ་རེད། འདི་ལོགས་ཀ་རེད་དོ། ཨ་ནི་འདི་ཉ་ཅིག་འདི་ལོགས་ཀ་རེད་དོ། འདི་ལོགས་ཀ་རེད་དོ། ཨ་ནི་འདི་ཚོ་གཉིས་ལོགས་ཀ་ལོགས་ཀ་རེད་བ། ད་འདི་ཚོ་གཉིས་བེད་སྤྱོད་བཏང་། ཨ་ནི་འདི་ཚོ་གཉིས་བཟོ་བོ་བྱས་ན་བཀྲུས། ཨ་ནི་འདི་ཕིང་ཡ་ཕྱིན། ཨ་ནི་འདི་གཅིག་ཉོས་ཡོད་ར། ཨ་ནི་སྔོན་མ་ངེད་ཀྱི་འདི་སྔོན་ལ་ བི་ཌི་ཡོ་ནང་ལ་བཟོས་འདུག་ཨ། ངས་ལབ་སོང་ང་པར་ད་ཉོ་གི་ཡིན་ལབ་སོང་ཨ། ཨེ་འདྲས། ངས་ཀྱི་དེ་སྒེའུ་ཁུང་ལ་པར་ད་སྒར་འདུག་ཨ། དེ་འདྲས་འགྲོ་ཡ། འདི་གཅིག་པ་གཅིག་རྐྱང་། འདི་གཅིག་པ་གཅིག་རྐྱང་འདི་ཕ་གི་ལ་སྒར་འགྲོ་རེད་དེ། མཐུན་པ་ཕུལ་ཞིག་ཡོད་དེ་མཐུན་པ་ཕུལ་ཞིག་མ་རེད། འདི་ག་ལ་རེད་རོ་སང་། འདི་ག་ལ་རེད། བཀྲ་ཤིས་རྟགས་བརྒྱད། ཨོ་བཀྲ་ཤིས་རྟགས་བརྒྱད། བཀྲ་ཤིས་རྟགས་བརྒྱད་བྱེད་མཁན་ལ་དེ་སྒེའུ་ཁུང་ལ་གཉིས་སྒར་རོ་རེད། ཉི་མ་ཁྱོད་ཚོ་ངའི་གཉིས་ལ་ཅིག་བློག་དེ་ལྟ་ཡོད་ན་ངའི་ལ་ཡོད་རེད། ང་སྒེའུ་ཁུང་ལ་སྒར་ཡ་པར་ད་ཉོ་གི་ཡིན་ལ་ལབ་སོང་ཨ། གཅིག་པ་གཅིག་རྐྱང་། ད་འདི་ཟླ་ནང་ལ་འགྲོ་ཡིན་ར། ཟླ་ནང་ལ་སྒེའུ་ཁུང་པར་ད་ཆ་གཅིག་དང་ཨ་ནི་ཆ་གཞན་པ་གཅིག་མ་གཏོགས་མི་འདུག་ག་རྫོགས་ཚར་ཞིག་པ་ར་མི་འདུག་ཨ་ནི་གཞན་པ་ཨེ་འདྲས་འདྲ་བོ་འདུག་ར། ཨ་ནི་དཔེ་རིང་པོ་འདུག་ཤག་ཡོད་རིང་པོ་འདུག་ར་ཞིག་ར། ང་ཡང་ཐུང་ཐུང་འདུག་གོ་ར། འོ་ཅིན་ད་ངེད་ཀྱིས་ཨ་འདི་གཅིག་མ་གཏོགས་ཉོས་མེད། ཆ་གཅིག་མ་གཏོགས། ག་ཅི་ལབ་ན། འདི་གཅིག་པ་གཅིག་རྐྱང་འདི་འདི་ངས་ག་ཅི་འདི་སྒེའུ་ཁུང་ལ་སྒར་ཡོད་ར། ཕ་གི་ངས་ཁྱོད་ཚོ་ཉི་མ་བི་ཌི་ཡོ་ནང་བསྟན་ཡོད་རེད། ཧ་གོ་རེད། ཨ་ནི་འོ་འདི་གི་ཆ་གཅིག་པ་གཅིག་རྐྱང་རག་སོང་ར། ཨ་ནི་ངས་ཀྱི་འདི་ང་ཕྱི་ལོགས་འགྲོ་ས་སྒོ་འབྱེད་ཨ་ང་ཚོ་ལབ་སོང་། འོ་འདི་ངས་པར་ད་རིང་པོ་ཅིག་སྒར་འདུག་ཨ། འོ་འདི་མ་བཏོན་བྱས་ཨ་ནི་ངས་འདི་ག་རེ་བྱས་པ། འདི་བློ་བཟང་གིས་སང་ཉིན་སྒར་དགོས་སོང་། ད་དེ་རིང་བཞག་ཤོག་ར། སང་ཉིན་སྒར་དགོས་ལབ་སོང་། ཨ་ནི་ངས་པར་ད་འདི་ཚོ་གཉིས་ཆར་བ་སྒེའུ་ཁུང་བ་ཅིག་ཕ་གི་དེ་སྟོན་ར། ཕ་གི་སྟོན་ཚར། ཁ་སང་བི་ཌི་ཡོ་ལ་བཟོས་ཡོད་རེད། ཨ་ནི་དེ་འདྲ་གཉིས་གཉིས་སླེབས་ཀྱི་འདུག་ཨ། ད་དེ་ཚོ་གཉིས་དེ་ང་ཕ་གི་སྒོ་ལ་སྒར་ཡིན་པ། འོ་འདྲ་བ་རེད། ཨ་ནི་དེ་རིང་ཟླ་ནང་ལ་དངོས་གནས་བྱས་ན་ང་པར་ད་དེ་འདྲ་འདྲ་བོ་དེ་ཆ་གསུམ་བཟོ་ཉོ་དགོས་བསམ་ཟེར། ང་ག་རེ་ང་རང་གི་བསམ་ཚུལ་ངས་སྔོན་མ་བི་ཌི་ཡོ་དེ་ལབ་ཡོད་རེད། བེ་ཌི་རུམ་ག་ཅིག་སྒེའུ་ཁུང་གཉིས་དང་ཕ་ཆོས་སྒེའུ་ཁུང་གཅིག་བརྒྱབ། འོ་དེ་ངས་སྒེའུ་ཁུང་ཚང་མ་ལ་པར་ད་སྒར་བཟོ་དགོས་བསམ་སོང་ཡ། པར་ད་ཡ་འདི། ལྕགས་སྒར་མེད་པ་བྱས་བློ་བཟང་གིས་སྟར་གུ་འདྲ་བོ་ཞིག་འཐེན་གྱི་རེད། སྟར་གུ་འདྲ་བོ་ཞིག་འཐེན་གྱིན་འདི་ལ་ཨེ་འདྲ་སྒར་བྱོས། ཨ་འདྲ་བཞག་འོ་བསམ་ཟེར། ཁོ་ཚོ་ལ་པར་ད་མི་འདུག་པར་ད་ཚང་མ་རྫོགས་ཚར་ཤག་ར། ད་ཁོ་ཚོ་དེ་ན་ཚོང་ཁང་འདི་གསར་པ་ཅིག་སྒོ་ཕྱེ་གི་རེད་ལབ་ཟེར་བྱས་ནས་ཐོག་ས་ད་ག་རང་ལ། ཨ་ན་ཁོ་ཚོ་སྒོ་ཕྱེ་གི་རེད་ལབ་ཟེར་ར། ཨ་ནི་འོ་དེ་དུས་ག་དུ་ཁོ་ཚོ་ཅ་ལག་གསར་པ་མང་པོ་ཡོད་ལབ་ཟེར། ད་ལྟ་འདི་ལ་པར་ད་མི་འདུག་པར་ད་རྫོགས་ཚར་ཤག་ཨ་ནི་པར་ད་ཆ་གཅིག་ཏག་ཏག་ང་རང་ག་ཅིག་དེ་མེ་ཅིང་དེ་རག་ཟེར་ར། ཨ་ནི་ངས་དེ་ཆ་གཅིག་ཉོས་བཞིན་པ། ཨ་ནི་ངས་འདི་པར་ད་འདི་བྱས་འདི་བྱས། ཨ་ནི་ངས་ཀྱི་འདི་ཉོས་ཡིན་པ། ཆུ་ཞིབ་ཡ། ཆུ་ར་ཞིབ་ཞིབ་བྱོས། ཆུ་ར་ཞིབ་ཞིབ་དེ་གཅིག་དང་གྲོ་མ་པེ་ཀེཊ་གཅིག་ཉོས་ཡིན་ར། ཨ་ནི་འོ་དེ་ཚོ་ཚང་མ་སེལ་རེད་ཤག་སྒོར་མོ་15་15་འདྲ་པོ་རེད་ཤག་ར། ཨ་ནི། དེ་གཅིག་བྱས། པར་ད་གཅིག་བྱས། ཨ་ནི་གྲོ་མ་པེ་ཀེཊ་གཅིག་བྱས། ཆུ་ཞིབ་པེ་ཀེཊ་གཅིག་ཉོས་ཡིན་ར། འོ་དེ་རང་རེད། གཞན་པ་ཁོང་ཚོ་གི་ལབ་ན་ཁོང་ཚོ་གི་ད་ག་རང་ཕློར་ད་ག་རང་ལ་ཚོང་ཁང་གསར་པ་སྒོ་ཕྱེ་གི་ཡོད་རེད་ལབ། ཁྱོད་ཚོ་ད་ནང་ལ་ཁ་ཆེ་ཧ་མོ་འོ་དུ་ཟེར་ནར་ད། ཚོང་ཁང་བྱས། ཨ་ནི་ཀོ་ཕི་ཤོབ་བྱས། ཨ་ནི་བ་བལ་ཊི་དེ་འདྲ་བཏུང་ཡ་ཡོད། འོ་དེ་འདྲའི་ཁང་པ་གཅིག་ནང་ལ་པོ་ར་འདྲ་བཟོ་ཡ་རེད་ས། ཕྱེད་ཀ་མང་ཆེ་ཚོང་ཁང་འདྲ་བོ་བྱས། ཨ་ནི་འདི་ལ་ཀོ་ཕི་བཏུང་ས། ཨ་ནི་འདི་བ་བལ་ཊི་བཏུང་ས་འདྲ་བོ་ཨེ་འདྲ་བཟོ་ཡ་རེད་ས། ཁོང་ཚོ་ད་ལྟ་ད་བཟོས་ཚར་རེད་ལ་ས། ཁོ་ཚོ་ཁོ་མི་དེ་ལ་ངས་སྐད་ཆ་དྲིས་ཚུལ་མ་ལ་ངས་ག་དུས་ཚར་གི་རེད་ལབ་ཡིན་པ། ཁོ་ལ་ནེག་སི་ཝིག་ལ་པོ་ར་ཚར་འགྲོ་གི་རེད་ས། ཀམ་པི་ལིཊ་ཚར་གི་རེད་ས། ཨ་ནི་ནེག་སི་ཝིག་ལ་གལ་སྲིད་ཁྱོད་རང་ཚོ་ད་ནང་ལ་འགྲོ་ཡ་ཡིན་ན་རེད་ད། ཁོ་ཚོ་འོ་དེ་འདྲ་ཚོང་ཁང་གསར་པ་བཟོས་ཡ་རེད་ཤག་ར། བཟོས་ཤག་ཨ་ནི་ཅ་ལག་གསར་པ་དཔེ་མང་པོ་སླེབས་ཡོད་རེད་ལ་ཁོང་གིས། ད་ངས་ཀྱི་དུང་རེ་ང་དེ་རིང་ལྟ་ག་འགྲོ་དགོས་བསམ་ས་ཡ། ཁོ་ཚོ་ལ་ཁོ་ལ་དེ་རིང་འདི་བྱེད་ཡ་མ་རེད་ལ། ཕལ་ཆེར་ནེག་སི་ཝིག་དེ་བ་ལ་ཨ་ནི་ཀམ་པི་ལིཊ་ཆགས་ཀྱི་རེད་ལ། ད་ལྟ་ཁོ་ཚོ་བཟོས་བསྡད་ཡོད་རེད་ས། ཨ་ནི་གལ་སྲིད་ཁྱོད་རང་ཚོ་ད་ནང་ལ་འགྲོ་མཁན་ཡིན་ན་ད་ནང་གི་ཨེ་ཌེ་རེ་སི་ནི་ཁྱོད་ཚོ་ཧ་གོ་གི་རེད། ད་ང་ད་སྦྱིན་པ་བྱེད་ཤིག་ཨ་ནི་འོ་འདི་ལ་འགྲོ་ན་ཨ་ནི་ཁོ་ཚོ་འོ་དེ་འདྲ་བྱེད་ཡ་རེད་ཤག་ཕྱེད་ཀ་ཚང་མ་ཚོང་ཁང་བྱས། ཨ་ནི་ཀོ་ཕི་ཤོབ་བྱས། ཨ་ནི་བ་བལ་ཊི་དེ་བཏུང་ས་དེ་འདྲ་བཟོས་བཞག་རེད་ཟེར། ཚང་མ་འོ་དེ་རེད། ད་ནེག་སི་ཝིག་ལ་ཚར་གི་རེད་ཟེར། ནེག་སི་ཝིག་དེ་བ་ཅིག་ལ་ང་ཚོ་ཆུ་ཊི་རོ་རག་ན་ང་ལྟ་ག་འགྲོ་དགོས་བསམ་ཟེར། ང་དེ་དུས་ང་བི་ཌི་ཡོ་བཟོ་ཡ་ཡིན། དེ་རིང་ང་བི་ཌི་ཡོ་བཟོས་མེད། ཨ་ནི་ཁོ་ཚོ་གི་ལ་ནེག་སི་ཝིག་ལ་སླེབས་ན་ཨ་ནི་ལྟ་ག་ཚར་གི་རེད། ཁོ་ཚོ་སྒོ་ཕྱེ་གི་རེད་རབ་ལ་ཟེར། འོ་འདྲ་པོ་རེད། ཨ་ནི་དེ་རིང་ད་དེ་རིང་ང་ཅི་བི་ལོག་དེ་ཨེ་འདྲ་འདྲ་པོ་ཅིག་ཆགས་སོང་ར། གེ་ཁ་ཧ་ལས་དེ་ཆགས་མ་སོང་། ཨ་ནི་ངས་ད་ལྟ་ངས་ཀྱི་ད་ནང་ནས་ག་རེ་ཉོས་ཡོད་མེད་དེ་ངས་ཁྱོད་ཚོ་ལ་ཨན་བོག་སིང་ཆུང་ཆུང་ཅིག་བྱེད་བཞིན་པ། ཨ་ནི་ང་དེ་རིང་ང་ཅི་བི་ཌི་ཡོ་དེ་སྟོང་པ་ཆགས་ཀྱི་མ་རེད། ཨ་ནི་འོ་དེ་བྱས་ནས་འོ་དེ་ཚོ་ཉོས་ཡིན། དེ་བྱས། དེ་རེ་བཞི་བྱས། སྙན་ཞུ་བྱས། ཨ་ནི་ད་གིན་ལབ་ཡོད་ན་ཞིག་རེད། གྲོ་མ་དང་ཆུ་ཞིབ་ཉོས་ཡིན་པ། ཆུ་ཞིབ་དེ་ངས་ཀྱི་འདི་བྱེད་ཀྱི་ཡོད། མཚམས་མཚམས་ལོ་གསར་སླེབས་ན་འདི་བྱས་འཇོག་ཁ་ས། ཆང་སྐོལ་ནང་བླུག་ཡ་བྱས། མཚམས་མཚམས་ང་རྩམ་པ་ཟ་གི་ཡོད། རྩམ་པ་ནང་བླུག་གི་ཡོད། འོ་འདྲ་པོ་རེད། ཨ་ནི་ཚང་མ་ལ་ད་དེ་རིང་ག་ཡི་བརྙན་ཐུང་དེ་ཨེ་འདྲ་འདྲ་པོ་ཞིག་ད་མཚམས་བཞག་བཞག་གི་ར། ཨ་ནི་སང་ཉིན་ག་རེ་བྱེད་ཀྱི་འདུག་ག་འདྲ་བྱེད་ཀྱི་འདུག་ངས་སང་ཉིན་ག་དེ་སང་ཉིན་སྟོན་གྱི་འདུག་བྱེད་དགོས་ར། དེ་རིང་ནི་ཉི་མ་ཉིན་ལྔ། ཕར་འགྲོ་ཡང་ཚུར་སླེབས་ཡང་ཕར་འགྲོ་ཡང་ཚུར་སླེབས་ནི་བྱེད་ར་དཔེ་ཐང་ཆད་ཤག་ཉི་མ་གཉིས་ཀ་ཡར་འགྲོ་མར་འགྲོ་མར་འགྲོ་མར་འགྲོ་བྱེད་དེ་ར། ཨ་ནི་ཐང་ཆད་རེད་ཤག་ར། ཨ་ནི་འོ་འདྲ་བ་རེད་ད། ད་ཨེ་འདྲ་ད་གཞན་པ་ཁ་སང་ད་གས་ལབ་ཡ་མི་འདུག་ད་ག་རང་རེད། ད་ང་རང་གི་དེ་རིང་བི་ཌིའོ་དེ་མཚམས་མ་བཞག་སྔོན་ལ་ངས་ཀྱི་ཁྱོད་ཚོ་ལ་ཨན་བོག་སིང་ཆུང་ཆུང་ཞིག་བྱས་བཞག་ཡིན་པ། ཨ་ནི་ཡ་ཡ་ཚང་མ་ལ་ཅག་པོ་བྱེད། Good night, have a nice weekend. རྗེས་མ་བརྙན་ཐུང་ནང་མཇལ་ཡོང་། ཚང་མ་ལོ་ལ་བཱའི་བཱའི།